སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151། རབ་གནས་ཤིང་འབྲུག་ལོའི་བོད་ཟླ་2་པའི་ཚེས་པ་25་ནས་བོད་ཟླ་3་པའི་ཚེས་པ་2་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་བོད་ཚེས་28་ཆད་དང་ལྷག་མེད། བོད་ཚེས་26་དང་27། 29་བཅས་ཚེས་ཆ་བཟང་བ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་2་པའི་ཚེས་པ་26་དང་སྤྱི་ཟླ་4་པའི་ཚེས་5་རེས་གཟའ་པ་སངས་ཉིན་ཁ་རྒྱུན་དུ་པ་སངས་བྱ་བ་ཀུན་ལ་བཟང་ཞེས་པ་དང་། དེ་ཉིན་གཟའ་དང་སྐར་མའི་འབྱུང་འཕྲོད་ཡང་ས་ཆུ་འཕྲད་པ་དང་ཞོགས་པ་ཆུ་ཚོད་7་དང་སྐར་མ་48་ནས་ས་བདག་ངན་པ་ཕོག་པས་ཚེས་ཆ་ཤིན་ཏུ་རྒྱས་པ་འདུག་ཉིན་འདིར་འགོ་བརྩམ་རུང་བའི་བྱ་བཞག་གཙོ་བོ་ནི་རླུང་རྟ་དར་ལྕོག་བཙུགས་པ་དང་ཆོས་གསུང་བ། རབ་ཏུ་བྱུང་བ། རབ་གནས་བྱ་བ། དཀྱིལ་འཁོར་བྲི་བ། ལྷ་རྟེན་བཞེངས་པ། ལྷ་གསོལ་གཏོང་བ། ཚོང་ལས་གསར་འཛུགས་བྱེད་པ། སྨན་སྦྱོར་དང་གཏར་སྲེག་བྱ་བ། ས་བོན་གདབ་པ། ཁྱིམ་སྤོ་བ་དང་ཁྱིམ་གསར་འཛིན་པ། མོ་རྩིས་རྒྱག་པ། ཐབ་བཅའ་བ། རིགས་ལམ་སློབ་གཉེར་འགོ་འཛུགས་བྱ་བ། རྒྱན་གསར་འདོགས་པ། ཟ་ཁང་དང་ཚོང་ཁང་གསར་པ་སྒོ་འབྱེད་པ་བཅས་ལ་བཟང་བ་འདུག་ཁྱད་པར་དུ་རེས་གཟའ་པ་སངས་ནི་ལོ་ཟླ་བྱ་དང་སྤྲེལ། རྟ། སྦྲུལ། ལུག་བཅས་ལ་ལམ་འགྲོ་ཆེ་བ་འདུག་འོན་ཀྱང་ལོ་ཟླ་སྟག་ཡོས་གཉིས་ལ་ཅུང་ཞན་པ་འདུག་དེ་བཞིན་ཚེས་ཀྱི་ལོངས་སྤྱོད་དབང་གིས་དེ་ཉིན་ཆང་ས་དང་བག་མ་གཏོང་ལེན་གྱི་རྟེན་འབྲེལ་སོགས་འགོ་བརྩམ་མི་རུང་བའི་ཐུགས་སྣང་ཡོང་བ་ཞུ། བོད་ཟླ་2་པའི་ཚེས་པ་27་དང་སྤྱི་ཟླ་4་པའི་ཚེས་6་རེས་གཟའ་སྤེན་པ་འབྱུང་འཕྲོད་ས་གཉིས་འཕྲད་པའི་ཚེས་ཆ་བཟང་། དེ་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་བྱ་བ། གཡང་འགུགས་བྱེད་པ། ནོར་སྒྲུབ་པ། ནོར་ཕྱུགས་ལེན་པ། བང་མཛོད་འཛིན་པ། མིང་འདོགས་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། ཚོང་ཁང་དང་ཟ་ཁང་གསར་དུ་འགོ་འཛུགས་པ། ཞིང་ལས་ས་བོན་འདེབས་པ། ཁང་པ་གསར་རྒྱག་དང་ཁྱིམ་སྤོ་བ། ཁྱི་གསོ་བ་བཅས་ལ་བཟང་། ཁྱད་པར་དུ་ལོ་ཟླ་གླང་དང་སྟག་ཡོས་རྣམས་ལ་ལམ་འགྲོ་ཆེ་བ་ཡོད། འོན་ཀྱང་ལོ་ཟླ་བྱི་ཕག་གཉིས་ཀྱི་ཤེ་ས་ཁེལ་བས་ལམ་འགྲོ་ཞན་པ་འདུག་ཚེས་ཀྱི་ལོངས་སྤྱོད་དབང་གིས་དེ་ཉིན་ཕུང་པོ་ཐུར་དུ་བཏབ་མི་རུང་བའི་ཐུགས་སྣང་ཡོང་བ་ཞུ། བོད་ཟླ་2་པའི་ཚེས་པ་29་དང་སྤྱི་ཟླ་4་པའི་ཚེས་7་རེས་གཟའ་ཉི་མ་ཞོགས་པ་ཆུ་ཚོད་7་པ་ནས་ཚེས་ཆ་བཟང་བ་འདུག་ཉིན་དེར་རྒྱལ་པོར་བསྐོ་བའམ་དཔོན་པོར་བསྐོ་བཞག་གནང་བ། མི་ཆེན་མཇལ་བ། རླུང་དར་བཙུགས་པ། རབ་ཏུ་བྱུང་བ། ལྷ་གསོལ་གཏོང་བ། ཐབ་བཅའ་བ། དངོས་པོ་ཚུར་ལེན་པ། ཚོང་ལས་གསར་འཛུགས་བྱེད་པ། སྦྱིན་སྲེག་དང་སྨན་སྦྱོར་བྱེད་པ། རྟ་ཕྱུགས་འདུལ་བ་བཅས་ལ་བཟང་བ་ཡིན། ཁྱད་པར་དུ་རྒྱལ་རིགས་དང་དཔོན་པོའི་བྱ་བའི་ལས་རྣམས་བསྒྲུབ་ན་བཟང་བ་ཡོད། དེ་ཉིན་བི་ཏི་ཉིན་རྒྱབ་ཆུ་ཚོད་དང་པོ་དང་སྐར་མ་47་བར་བྱང་ཤར་ནས་ལྷོ་ནུབ་ཕྱོགས་སུ་རྒྱུ་བས་ཕྱོགས་དེར་གཟིགས་ནས་གལ་ཆེའི་ལས་དོན་འགོ་བརྩམ་མི་རུང་བ་ཡིན། ད་ག་ནང་བཞིན་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་བྱ་རྒྱུ་སོགས་འཛེམ་གལ་ཆེ་བ་འདུག་གལ་ཏེ་གནང་དགོས་ཁེལ་ཚེ་བི་ཏིའི་གཏོ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེ་ཡི་སྐུ་གམ་ཐང་ཀ་བྱ་བ་དང་ཆོས་སུ་སྣང་ས་སྣང་བརྒྱད་འདོན་ཚེ་དེ་ཡི་ཉེས་པ་སེལ་ཐུབ། ཡང་ཚེས་ཁོངས་ནང་གཤིས་ཀྱི་གནམ་སྒོ་རྒྱས་པས་དམིགས་བསལ་སྤང་བྱ་ནི་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་སོགས་མི་རུང་བ་ཡིན། བདུན་ཕྲག་འདིའི་ནང་བུམ་ཐང་བྱང་གི་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་བ་ཡིན། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་ན། བུམ་ཐང་ཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་སྣང་ས་སྣང་བརྒྱད་འདོན་ན་བུམ་ཐང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། བོད་ཚེས་26་ཉིན་ཆུ་ཚགས་ཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས།